དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ཉེ་བའི་ཆར་རྒྱ་ནག་གི་དྲ་ལམ་རོལ་རྩེད་ཞིག་གི་ནང་དུ་བོད་ཀྱི་དགོན་པ་དང་སྐུ་གསུང་ཐུགས་རྟེན་གྱི་རྒྱབ་ལྗོངས་བྱས་ཡོད་ས་གི་དམག་འཁྲུག་གི་རོལ་རྩེད་ཅིག་དྲ་ལམ་དུ་དར་བ་དེ་ལ་དྲ་རྒྱའི་བརྒྱུད་ལམ་དུ་བོད་མི་ཚོས་བསམ་ཚུལ་དང་རྩོམ་ཡིག་སྣང་མ་སྤེལ་ཡོད་པ་དང་། ཕལ་ཆེ་ཤོས་ཀྱིས་རྒྱ་ནག་གི་རྩ་ཁྲིམས་ནང་དུ་མི་རིགས་ཀྱི་ཆོས་ལུགས་དང་གོམས་གཤིས་ལ་འགན་སྲུང་གི་ཁྲིམས་ལུགས་ཡོད་པ་ལྟར་དུ་ལག་བསྟར་བྱས་ཏེ་རོལ་རྩེད་དེ་ནག་བསུབ་གཏོང་དགོས་ཡ་གི་དགོས་འདུན་བཏོན་སོང་། དྲ་ལམ་གྱི་རོལ་རྩེད་དེ་ནི་བོད་ཀྱི་དགོན་པ་རྒྱབ་ལྗོངས་བྱས་ཡོད་རྒྱུ་གི་དམག་འཐབ་ཀྱི་སྐུ་གསུང་ཐུགས་རྟེན་ལ་མེ་མདའ་བརྒྱབ་སྟེ་གཏོར་བཤིག་གཏོང་བཞིན་པ་གི་སྣང་བརྙན་ཡོད་པ་དེ་ལ་བོད་མི་ཚོས། དེ་ནི་བོད་མིའི་དད་པ་དང་གོམས་གཤིས་ལ་རྡོག་རོལ་བཏང་བ་ཡིན་པས་ངེས་པར་དུ་རོལ་རྩེད་དེ་ནག་བསུབ་གཏོང་དགོས་པ་དང་། དེ་ལ་སྲིད་གཞུང་གིས་འགན་འཁུར་དགོས་པ། ཡང་གཏུག་བཤེར་བྱེད་ས་གི་ཁ་པར་ཨང་གྲངས་སོགས་བཀྲམ་སྟེ་བོད་མི་ཚོས་རོལ་རྩེད་ཁང་དེ་ལ་ཁ་པར་གྱི་ལམ་ནས་གནས་ལུགས་བཤད་པ་བཅས། ཐེངས་འདིར་བོད་ཀྱི་བླ་མ་དང་གཞས་པ། སྒྱུ་རྩལ་བ་དང་སློབ་མ། ཞིང་འབྲོག་མང་ཚོགས་ཀྱི་ཁྲོད་ཀྱི་ཝེ་པོ་སོགས་བེད་སྤྱོད་གཏོང་མཁན་ཁྱོན་ཡོངས་ནས་ངོ་རྒོལ་བྱས་སོང་། ད་དེའི་རྗེས་ཉི་མ་གཅིག་ལས་མ་འགོར་བར་རྒྱ་ནག་གི་གྲོང་ཁྱེར་ཧང་ཀྲུའུ་རུ་རྟེན་གཞི་བྱས་ཡོད་རྒྱུ་གི་རོལ་རྩེད་ཁང་དེ་ཡིས་བོད་མི་མང་ལ་དགོངས་དག་གི་ཡི་གེ་དྲ་ལམ་དུ་བཀྲམ་ཡོད་པ་དང་། རོལ་རྩེད་དེའི་ནང་དུ་དགོན་པ་དང་སྐུ་གསུང་ཐུགས་རྟེན་ཡོད་ས་གི་རྒྱབ་ལྗོངས་ཀྱི་འདྲ་པར་ཁག་ནག་བསུབ་བཏང་ཡོད་པ་ཁྱབ་བསྒྲགས་བྱས་སོང་། རོལ་རྩེད་ལས་ཁུངས་འདི་ཡིས་རང་གི་ཝེ་པོ་དྲ་ངོས་སུ་འགྱོད་བཤགས་ཡི་གེ་བྲིས་པའི་ནང་དུ། ང་ཚོས་བསམ་བློ་གཏིང་ཟབ་མ་བཏང་བ་དང་མ་ཤེས་རྨོངས་པའི་དབང་དུ་སོང་སྟེ། བོད་ཀྱི་དགོན་པ་དང་སྐུ་འདྲ་སོགས་རོལ་རྩེད་ཀྱི་དམག་འཐབ་གཡུལ་སར་ཇུས་འགོད་བྱས་པ་ལ་སྙིང་ཁོང་རུས་པའི་གཏིང་ནས་དགོངས་སེལ་ཞུ་རྒྱུ་དང་། ཐེངས་འདིར་ང་ཚོས་བོད་རིགས་སྤུན་ཟླ་མང་པོའི་སེམས་ནང་དུ་རྨ་ཁ་ཆེན་པོ་བཟོས་པ་ལ། ལས་ཁུངས་ཀྱིས་མི་ཡོངས་ནས་འགྱོད་བཤགས་དང་བཅས། རྗེས་ཕྱོགས་ནས་འདི་ལྟ་བུའི་བྱ་སྤྱོད་མི་སྤེལ་བ་ལ་དམ་བཅའ་ཡོད་ཅེས་འགྱོད་བཤགས་བྱས་འདུག། དེ་ནས་ཡང་གཟའ་འཁོར་འདིའི་ནང་དུ་རྗེ་ཙོང་ཁ་བ་གི་དྲ་ཚིགས་ཞེས་པའི་དྲ་ཚིགས་རྒྱ་ཡིག་དང་བོད་ཡིག་གཉིས་ཆ་གི་ནང་དུ་ཡོད་པ་ཞིག་ངོ་སྤྲོད་བྱ་གི་ཡིན། དྲ་ཚིགས་འདི་གཙོ་སྒྲུབ་བྱེད་དོན་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་བསམ་བློའི་སྙིང་བཅུད་རྒྱུན་འཛིན་དང་། ཁོང་གི་རིག་གཞུང་ཞིབ་འཇུག་བརྗེ་རེས། སྲོལ་རྒྱུན་གྱི་ཕུལ་བྱུང་རིག་གནས་དར་སྤེལ་བྱ་ཆེད་ཡིན་ཅེས་དྲ་ཚིགས་འདིའི་གཙོ་སྒྲུབ་པས་ངོ་སྤྲོད་ཞུས་འདུག། དྲ་ཚིགས་འདི་བོད་ཡིག་དང་རྒྱ་ཡིག་གཉིས་ཆ་གི་ནང་དུ་ལོ་རྒྱུས་དང་ཆོས་འབྱུང་། གནས་ཆེན་དང་གསུང་རབ། ལམ་རིམ་བློ་སྦྱོང་དང་དཔེ་ཁྲིད་སོགས་འདུག། དེ་ནས་གཟའ་འཁོར་འདིའི་ནང་དུ་ད་བོད་ཀྱི་དྲ་མཛོད་ཟེར་བ་གི་བོད་དང་འབྲེལ་བ་ཡོད་རྒྱུ་གི་དྲ་ཚིགས་མང་པོ་ཅིག་མཉམ་དུ་ཕྱོགས་བསྒྲིགས་བྱས་ཡོད་རྒྱུ་གི་དྲ་ཚིགས་ཅིག་སྒོ་འབྱེད་བྱས་འདུག། དྲ་ཚིགས་འདིའི་ནང་དུ་ཡིན་ན་ད་ཆོས་དང་ཆབ་སྲིད། རྩོམ་རིག་དང་རྒྱུན་ཤེས་ལ་སོགས་པ་གི་ད་བོད་དང་འབྲེལ་བ་ཡོད་རྒྱུ་གི་དྲ་ཚིགས་ཡོད་དོ་ཅོག་མཉམ་དུ་ཕྱོགས་བསྒྲིགས་བྱས་ཡོད་པ་གི་དྲ་མཛོད་ཀྱི་དྲ་ངོས་འདི་ཡིན་ན། ཁྱོད་ཀྱིས་ད་དྲ་ཚིགས་མང་པོ་ཅིག་སྟབས་བདེ་བོའི་ཐོག་ནས་ཁ་ཕྱེ་ཐུབ་ཀྱི་ཡོད། ད་ནང་ཆེན་བཀྲ་ཤིས་ལགས་ཡིན་ན་བོད་ཀྱི་དྲ་མཛོད་ཕྱོགས་བསྒྲིགས་དང་གསར་བཟོ་བྱེད་མཁན་རེད། བཀྲ་ཤིས་ལགས་ཀྱིས་ཁོང་གིས་བོད་ཀྱི་དྲ་མཛོད་འདི་གསར་བཟོ་བྱ་དགོས་པ་གི་སྐོར་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། དྲ་མཛོད་དེ་གཙོ་བོ་བོད་ཡིག་རེད། ད་ཚང་མ་ཅིག་བཟོ་ཐུབ་ན་བསམ། དམིགས་བསལ་གཙོ་བོ་དེ་ངས་ཚང་མ་ཅིག་བཟོ་ཐུབ་ན་བསམ་སོང་། ག་རེ་བྱས་ན་དེ་ད་ལྟ་བོད་ཡིག་གི་དྲ་རྒྱ་མང་པོ་ཞིག་སླེབས་ཡོད་རེད། ཨ་ནི་དེ་དྲ་རྒྱ་རེ་རེ་ལ་ཡང་ཅིག་དམིགས་བསལ་འདྲ་བོ་དེ་འདྲས་རེ་རེ་ཡོད་དུས། ཨ་ནི་ཁོ་རང་ཅིག་ག་རེ་ཟེར་དགོས་རེད། ཅིག་དྲ་རྒྱ་གཅིག་གི་གནས་ཚུལ་གཅིག་བཙལ་དགོས་ན་ཡང་ཡང་བསྐྱར་གཞན་པ་ཅིག་འགྲོ། ཨ་ནི་ཅིག་བོད་ཡིག་ཡག་པོ་མ་ཟད་དེ་ཨིན་ཇི་ཡག་པོ་མ་ཤེས་པ་ཡིན་ན་དྲ་རྒྱ་དེ་ཚོ་གི་ཁ་བྱང་དེ་ཚོ་འབྲི་ཡག་དང་། ཨ་ནི་ཅིག་འཚོལ་ཡག་དེ་ཚོ་ཏོག་ཙམ་ཁག་པོ་ཡོད་དུས། དེ་ཚང་མ་ཅིག་དྲ་རྒྱ་གཅིག་གི་ནང་ཚུར་འདུས་ཐུབ་ན། ཨ་ནི་དེ་འདུས་པ་ཙམ་མ་ཡིན་པ་ཡང་ཁོ་རང་གི་རང་ནས་དེ་ཅིག་ནང་ལོགས་དྲ་རྒྱ་ཁོ་རང་རང་གི་ཆ་ཤས་འདྲ་བོ་ཅིག་བྱས་ན་ད་ག་རང་ལྟ་ཐུབ་ཡག་དེ་འདྲས་ཅིག་བཟོ་ཐུབ་ན་བསམ། གཙོ་བོ་དེ་བོད་ཡིག་བྱས། ཨ་ནི་གཞན་པ་གི་ད་ལྟ་དྲ་རྒྱ་གི་མི་སྒེར་གི་དྲ་རྒྱ་ཡོད་རེད། ཨ་ནི་ཚོགས་པ་དེ་འདྲས་གི་ཡོད་རེད། ཨ་ནི་ད་ལྟ་དེ་ཨིན་ཇི་ནང་ལ་དྲ་རྒྱ་ཡོད་ཅོག་དང་། ཆོས་ཚོགས་ཁག་དང་། ཨ་ནི་དེ་འོ་དེ་འདྲས་མང་པོ་ཅིག་ཡོད་དུས། དེ་ཚོ་ཚང་མ་ཅིག་མཉམ་དུ་ཚུར་དཀར་ཆག་འདྲ་བོ་ཅིག་བཟོ། ཨ་ནི་ད་ག་རང་སྟབས་བདེ་བོ་བྱས་ལྟ་ཐུབ་ན། ཐུབ་ཡ་ཅིག་དེ་འདྲས་ཅིག་བཟོ་ཐུབ་ན་བསམ། གཙོ་བོ་དམིགས་ཡུལ་གཙོ་བོ་དེ་བྱས་ནས་བཟོས་པ་ཡིན། ཡང་ནང་ཆེན་བཀྲ་ཤིས་ལགས་ནི་བོད་ཀྱི་དྲ་ལམ་རིག་གནས་ལ་ཕྱག་ལས་རྒྱུན་རིང་པོ་གནང་མཁན་ཅིག་རེད་ལ། དཔེར་ན་ཁོང་ནི་བོད་ཡིག་གི་གློག་རྡུལ་འཕྲུལ་དེབ་བམ་ཨི་བུག་གི་ཐོག་མ་བཟོ་མཁན་གྱི་གྲས་རེད། བོད་ཕྱི་ནང་གི་བོད་མི་ཚོས་རང་དབང་གིས་ཕབ་ལེན་བྱེད་ཆོག་ས་གི་ཨི་བུག་གི་གློག་རྡུལ་འཕྲུལ་དེབ་མང་པོ་ཕབ་ལེན་བྱེད་ས་གི་དྲ་ཚིགས་བཟོས་མྱོང་བ་ལྟར་དུ། ཡང་ཐེངས་འདིའི་གོ་སྐབས་བཟུང་ནས་བཀྲ་ཤིས་ལགས་ལ་ད་གློག་རྡུལ་འཕྲུལ་དེབ་ཕབ་ལེན་བྱེད་མཁན་དང་ཡང་དེབ་གང་གི་རིགས་ལ་དགའ་མོས་བྱེད་བཞིན་པ་ལ་སོགས་པའི་སྐོར་ལ་བཀའ་འདྲི་ཞུས་ཡོད། ད་ལྟ་ང་དྲ་རྒྱ་གཉིས་ཡོད་རེད། དྲ་རྒྱ་tibetanebook.com ཟེར་ཡ་དང་ཀློག་དེབ.com ཟེར་ཡ་དེ་དྲ་རྒྱ་གཉིས་ངོ་མ་བཟོས་ཡོད་རེད། དེ་གི་ནང་ལོགས་དེ་ད་མང་ཆེ་བ་གཅིག་པ་འདྲ་བོ་རེད། ཀློག་དེབ.com ཟེར་ཡ་དེ་སྔོན་མ་ད་ལྟ་དྲ་རྒྱ་tibetanebooks.com ཟེར་ཡ་དེ་བོད་ནང་ལོགས་ནས་བཀག་འགོག་འདྲ་བོ་བྱས། ཨ་ནི་དེ་ལ་བརྟེན་ནས་དམིགས་བསལ་འདྲ་བོ་བཟོས་ཡོད་རེད། དེ་ཡིན་དུས་དེའི་ནང་ནས་ད་ལྟ་ད་བརྒྱ་ཆ་ག་ཚོད་ཟེར་གི། བརྒྱ་ཆ་75ཙམ་ལྟ་མཁན་དེ་བོད་ནང་ནས་རེད་ཤག། དེ་ནང་ནས་ཕབ་ལེན་ད་ལྟ་མང་ཤོས་དེ་ཨ་ནི་ད་ལྟ་དེ་ཚིག་མཛོད་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་ཚོ་གི་སྒྲིག་འཇུག་གི་དེ་གི་ཚིག་མཛོད་དེ་ཕབ་ལེན་བྱེད་མང་ཤོས་རེད་བཞག་ཨ་ནི་དྲ་རྒྱ་གཅིག་ད་ལྟ་tibetanebook.com་ཟེར་ཡ་དེ་གི་ནང་ལོགས་ནས་ད་ལྟ་ད་ལྟ་ངའི་མང་ཤོས་དེ་ཕྱི་ལོགས་ལ་ཡོད་ཡ། བོད་པ་དེ་འདྲ་རེད་བཞག་ཨ་ནི་དེ་གི་ནང་ལོགས་ལ་13%་དེ་འདྲ་ད་བོད་ནང་ནས་བལྟས་ཡ། དེ་བྱས་ཨ་ནི་དེ་ཕབ་ལེན་བྱེད་མང་ཤོས་དེ་ད་ལྟ་དེ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་བསྒྲིགས་བཞག་པ་དེ་ཚིག་མཛོད་དེ་བྱས། ཨ་ནི་འོད་ཟེར་ལགས་ཀྱི་ད་ལྟ་དེ་དེབ་དེ་བྱས། འོ་དེ་གཉིས་ད་ལྟ་དེ་མང་ཤོས་དེ་ཕབ་ལེན་བྱེད་མང་ཤོས་དེ་ད་ག་རེད་བཞག་བཀྲ་ཤིས་ལགས་ཀྱིས་བཟོས་ཡོད་རྒྱུ་གི་གློག་རྡུལ་ཁྲིད་དེབ་ཀྱི་དྲ་ཚིགས་འདིའི་ནང་དུ་ཡིན་ན་ད་བླ་མ་སོ་སོ་གི་བཀའ་སློབ་དང་གསུང་རྩོམ་ལས་གཞན་བོད་ཕྱི་ནང་གི་རྩོམ་ཡིག་གི་དེབ་དང་རྒྱུན་ཤེས་ཀྱི་དེབ་ཀྱང་ཕབ་ལེན་བྱེད་ཐུབ་ཀྱི་འདུག་དེ་ནས་གཟའ་འཁོར་འདིའི་ནང་གི་ད་ང་ཚོའི་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། བོད་མི་ཚོས་ཧ་ཅང་དགའ་མོས་བྱེད་བཞིན་པའི་བོད་ཀྱི་གཞས་མ་གཏམ་གྱི་གླུ་གཞས་སྒྱུ་རྩལ་བ་བདེ་སྐྱིད་ཚེ་རིང་ལགས་ཀྱིས་དབྱངས་གསལ་ཞེས་པའི་གཞས་ཅིག་བཏང་ཡོད་པ་དེ་ལ་ང་ཚོས་མཉམ་དུ་ལྟ། སློབ་ཕྲུག་ཚོ་དགོང་དྲོ་བདེ་ལེགས། དེ་རིང་ཡིན་ན་ཁྱེད་ཚོའི་དགེ་རྒན་དེ་དོན་དག་གལ་ཆེན་ཅིག་ཡོད་ཟེར། དེ་ནས་དེ་རིང་ང་ཁྱེད་ཚོའི་དགེ་རྒན་ཚབ་བྱས་ནས་དེ་རིང་སློབ་ཐུན་འདི་ངས་སློབ་ཁྲིད་བྱེད་ཀྱི་ཡིན། དེ་ནས་སློབ་ཐུན་དེ་གི་ནང་དོན་ནི་སྐད་ཡིག་གི་རིན་ཐང་ཟེར་གྱི་དེ་རེད། ལྷ་ཡི་ཐོག་མ་ཤ་ན་པེ་ཀན་བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོའི་མཁར་གྱི་ཐོག་མ་གཡང་བོ་ལྷ་མཁར་སྒོམ་གྱི་ཐོག་མ་བསམ་ཡས་གཙུག་ལག་ཁང་ལོ་ཙཱ་ཐོག་མ་ཐོན་མི་སམ་བྷོ་ཊ་ཁོང་གི་རྒྱལ་ཁ་གཅིག་གི་ལ་དཔེ་ལོང་ས་ཡིག་ཉེ་ཡི་གཏན་ལ་ཕབ་བོད་སྐད་དང་གཅིག་ཁུག་པ་ནང་ཡི་དུག་ཏུ་ཅ་ཅ་ཅ་ས་ཏུ་མིག་ཏུ་ཞ་ས་བ་སང་ཅི་ས་ཏུ་ནང་པའི་ཡི་གེ་གྲོགས་ཀྱི་ཏི་ས་ཡི་བསམ་གྱི་ཏི་ཀ་ཀ་ཀ་ང་ཅ་ཅ་ཅ་ཉ་ཏ་ན་ཏ་ན་པ་པ་པ་ཐ་ས་ད་བ་ཤ་ཚ་བ་ར་ཁ་ས་ཧ། ད་ཡོང་ཡོད་ན་ཀ་ཨི་ཀ་འགི་འགྲོ་པ་ན་རོ་ཨོ་ཨོ་ཨེ་འོ་ཉེ་ཅོ་ཅོ་ན། ཀ་ང་ཏ་ན་པ་མ་བ་ར་ལ་སོ་ན་ཇི་ཇི་ཅོ། ངོ་ཅོ་ན། ཀ་ཏ་པ་མ་བ་ངོ་ཅོ། ཡོང་ཅོ། ད་ས་གཉིས་ནི་ཡོང་ཅོ་ཡོད། ཡ་བོད་ལ་རིག་གནས་ཆེ་ཆུང་དུ་ཡོད། ཆེ་བ་ལྔ་དང་ཆུང་བ་ལྔ། ཆེ་བ་ལྔ་ནི། སྒྲ་རིག་པ། བཟོ་རིག་པ། གསོ་རིག་པ། ཚད་མ་རིག་པ། ནང་དོན་རིག་པ། ཆུང་བ་ལྔ་ནི། སྙན་ངག་དབང་བསྒྱུར་བསྡུས་བརྗོད་ཟློས་གར་སྐར་རྩིས་ལྔ་ཡིན། ཡ་ཁ་རེ་དེ་ནས་ནི་དྲིན་ཆེན་ཕ་མ་དྲིན་ལ་དྲིན་རྒྱ་ཐུབ་པ་ནི་དགེ་རྒན་དམ་པ་རེད་ལ་རེད་ཆུང་མ་ནོར་གངས་ཅན་བོད་ཀྱི་རབ་ཏུ་རྒྱུན་འཛིན་དུ། རྒན་ལགས་བླ་མ་མཆོག་ན་སྐད་ཆ་ཚ་བོ་ཡིན། ད་ཁྱོད་སྐྱོང་གོ་ནོ་ཡིན། ཁྱོད་ཤ་ཁྲག་རུས་གསུམ་བོད་ཡིན་ལ་རུས་རྒྱུད་གཙང་མ་ང་ཡིན། ང་ཕ་མ་གཉིས་ཀྱི་ནོར་ཡིན་ལ་བོད་པ་སུ་གི་རྩ་ཡིན། རྩ་ཡིན། བུ་ཆུང་བུ་ཆུང་ལ་ཡེ་ཅི་ལ་ཚོང་པ་དཀར་པོ་རྒྱབ་པ་ཡིན། བུ་མོ་བུ་མོ་ལ་ཡེ་ཅི་ལ་ཚོང་པ་དཀར་པོ་བྱིས་པ་ཡིན། བུ་ཆུང་། དབྱངས་གསལ་ཞེས་པའི་གཞས་འདི་ནི་ཕ་ཡུལ་སྐྱེ་རྒུ་མདོ་ཆུ་དམར་ལེབ་ནས་ཡིན་པའི་བདེ་སྐྱིད་ཚེ་རིང་གིས་གསར་དུ་འགྲེམས་སྤེལ་བྱས་ཡོད་པའི་ལམ་ཞེས་པའི་འོད་སྡེར་གྱི་ནང་གི་གཞས་ཤིག་རེད་ལ། བདེ་སྐྱིད་ཚེ་རིང་ལགས་ཡིན་ན་བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་ཁྲོད་ཀྱི་གཞས་མ་གཏམ་གྱི་ཚིག་དང་ངག་གི་འགྱུར་ཁུག་ལེགས་པོ་གྲུབ་ཡོད་རྒྱུ་གི་བོད་དྲི་བྲོ་བའི་གླུ་གཞས་སྒྱུ་རྩལ་བ་ཅིག་རེད་ཅེས་བོད་ནང་གི་དྲ་རྒྱའི་བརྒྱུད་ལམ་དུ་བོད་མི་ཚོས་བསྟོད་བསྔགས་དང་དཔྱད་བརྗོད་སྤེལ་གྱི་འདུག་ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས་དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།